གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་98པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ང་ཚོས་ཡང་མཚར་གཏམ་ཁག་མི་འདྲ་བ་གཉིས་ཡོད་པའི་ནང་ནས་ཨ་ནི། མཚར་གཏམ་དང་པོ་དེ་ལ་ཡང་སྐྱེད་ཀ་ཤོར་བ་ཟེར་ཏེ་བཤད་ཀྱིན་འདུག་བདེ་པོ་གསན་ཨ། བྱས་ཙང་ཐེངས་མ་གཅིག་སྐྱེད་ཀ་བཏང་མཁན་གྱི་བུ་ལོན་བདག་པོ་ཞིག་གིས་ཨ་ནི་དངུལ་ཐུམ་སྒྲིལ་ཅིག་རྦད་དེ་བོར་བརླག་ཕྱིན་ནས་ནི། ཁོ་རང་སེམས་ཁྲལ་ལངས་ནས་བསྡད་པའི་སྐབས་ལ་ཡ། ཟླ་བ་གཅིག་ཙམ་གྱི་རྗེས་ལ་ནི་མི་སེམས་བཟང་ཅན་ཞིག་ལ་རྙེད་པ་དེ། ད་དངུལ་གྱི་བདག་པོ་སུ་ཡིན་ཕར་བཙལ་ཚུར་བཙལ་བྱས་ནི་རྩད་གཅོད་ཐུབ་བྱས་ནི། ཚུར་ཁོ་རང་ལ་ཚུར་རང་འཇགས་སྐྱེད་ཀ་ཡོང་བར་ད། ཚུར་སྐྱེད་ཀ་ཡོང་བྱས་བུན་བདག་དེ་ལ་ཡ། ངས་དངུལ་ལ་ཐོ་ཅི་ཡང་བཏང་མེད་ད། ཁྱེད་རང་དངུལ་ཚང་མ་ང་ལ་རྙེད་པ་དེ་ངས་ཁྱེད་རང་ལ་རང་འཇགས་ཕར་སྤྲད་ཀྱི་ཡོད་ད་ཟེར་ལ། ད་བུན་བདག་དེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཨ་ལ་ཞུ་བ་ཟེར་ག་ཆེ། དངུལ་ལ་རྦད་དེ་ཁོ་རང་ཡང་ཁོས་གྲངས་ཀ་རྒྱག་ག་ཆར་ད། ཨ་ནི་སྐབས་དེར་མི་དེ་བུན་བདག་དེ་གིས་གྲངས་ཀ་རྒྱག་གི་རྒྱག་གི་ལ་གདོང་པ་སྐྱོ་བོ་ཞུ་ནག་པོ་ཞུ་བསྟན་དུས་ཨ་ནི་དངུལ་རྙེད་མཁན་དེ་སེམས་ཁྲལ་ལངས་བྱས། ཨོ་ཙི་ཁོང་གར་ན་སོང་གར་ན་སོང་དངུལ་ཚང་གི་མི་འདུག་གམ། དངུལ་ཚང་གི་མི་འདུག་ཨ། ངས་དངུལ་ཆ་ཚང་ཡོད་ད། ངས་སྒོར་མོ་གཅིག་ལ་ཡང་བེད་སྤྱོད་བཏང་མེད་ད་ཟེར་ལབ་ད། ཨ་ནི་མི་དངུལ་བུ་ལོན་བཏང་མཁན་དེ། ཁོང་མ་གཞི་ནས་དངུལ་ཆད་ལྷག་གང་ཡང་མི་འདུག་ཡིན་ནའི་ཟླ་བ་གཅིག་གར་སོང་མེད་པ་ཕྱིན་དུས་ཨ་ནི་ངས་སྐྱེད་ཀ་དེ་མ་རག་པ་བྱས་གྱོང་གུན་ཆེན་པོ་རག་བྱུང་ཟེར་ཁོས་སྡུག་སྐད་རྒྱག་ད། ཨ་ནི་མི་གཞན་དག་ཚང་མ་གད་མོ་ཤོར་བས་ཟེར་ད། ཧ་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 མི་དེ་ཆོབ་ཚ་ལ་མ་རྩ་རག་ནས་ད་ཡང་སྐྱེད་ཀ་ཟེར་གི་འདུག་ཧ་ཧ་ཧ། མཚར་གཏམ་རྗེས་མ་དེ་གང་ཡིན་ཟེར་ན། སྨན་འཚོང་མཁན་ཟེར་ཏེ་བཤད་ཀྱིན་ད། ཡག་པོ་གསན་ཨ། འོ་ད་ཡང་ཐེངས་གཅིག་མི་རྐང་པ་ཀྱོག་ཀྱོག་ཅིག་ཁྲོམ་ལ་ཡ། སྨན་འདྲ་མ་འདྲ་བཀྲམ་བྱས། ཨ་ནི། ཁྲོམ་སའི་སྒང་ལ་མི་ཡར་མར་འགྲོ་མཁན་ཚང་མ་ལ་སྐད་རྒྱབ་བྱས། སྨན་ཉོ་བར་ཕེབས་ཤོག་སྨན་ཉོ་བར་ཕེབས་ཤོག་ང་ལ་ནད་བརྒྱ་བཅོས་ཐུབ་པའི་སྨན་ཡོད་དོ། སྨན་ཉོ་བར་ཕེབས་ཤོག་ཟེར་གི་སྨན་བཙོང་སྐོར་ད། དེ་འདྲ་བཙོང་ཙང་ཨ་ཅག་ཅིག་ཁོ་རང་མདུན་ལ་ཚུར་ཕེབས་བྱས། ཨ་ལས་ཨ་ལས་ཨ་ལས། བྱས་ན། ཁྱེད་རང་གི་སྨན་དེ་ཚོས་ན་ཚ་གང་དང་གང་ལ་ཕན་གྱི་རེད། གང་དང་གང་བཅོས་ཐུབ་ཀྱི་རེད། གསུངས་དང་ཁོང་། ཟེར་ནས་ཨ་ཅག་ལགས་དེ་སྨན་བཙོང་མཁན་ལ་དྲི་བ་བཀོད་པར་ད། མི་རྐང་ཀྱོག་དེ་ཐེ་ཚོམ་མེད་པའི་ཐོག་ནས་ནི་ལམ་སང་ཨ་ཅག་དེ་ལ་ག་རེ་གསུངས་པ་རེད། སྨན་དེ་ཚོས་ན་ཚ་ག་རེ་ཡིན་ན་ཡང་ཚང་མ་བཅོས་ཐུབ་ཀྱི་རེད། ཨ་ཅག་ལགས་ཐུགས་ཁྲལ་མ་གནང་། ན་ཚ་ག་རེ་ཡིན་ན་བཅོས་ཐུབ་ཀྱི་རེད་ད། ཟེར་ཁོས་ཧམ་པ་བྱིན་ལབ་པར་ད། དེ་འདྲ་ལ་དེ་ཨ་ཅག་ལགས་དེ་འོ་ན་བམ་ཕྲུམ་ན་ཚ་བཅོས་ཐུབ་ཀྱི་རེད་པས་ཟེར་ནས་སྐད་ཆ་དྲིས་དུས་ཁོས། ཨོ་ཡིན་ད་ཡིན། ཡིན་ད་ཡིན། ཟེར་ལབ་པར་ད། དེ་འདྲ་ལབ་དུས་ཡང་ཨ་ཅག་ལགས་དེ། ཨ་ལས་བྱས་ན་རྐང་ཆག་དང་ལག་ཆག་དེ་འདྲ་བཅོས་ཐུབ་ཀྱི་རེད་པས་ཁོང་། ཡང་ཨ་ཅག་ལགས་ཀྱིས་དྲི་བ་ཅིག་བཀོད་པར་ད་མི་དེ་ལ་མི་རྐང་ཀྱོག་དེ་ལ། ཨ་ནི་མི་དེ་ག་རེ་ལབ། ཨོ་ཙི་ཁོང་ཡིན་དགོས་བྱུང་ཞེས་ཧམ་པ་ཆེན་པོས་ལབ་པར་ད། དེ་འདྲའི་ལབ་དུས་ཨ་ཅག་ལགས་དེ། ཨ་ལས་བྱས་ན་སྨན་དེ་བེད་སྤྱད་ནས་ཨ་ནི་དང་པོ་དེ་ལ་ཨ་ནི་ཁྱེད་རང་གི་རྐང་པ་ཀྱོག་ཀྱོག་དེ་སྨན་བཅོས་བྱས་ན་ཡག་མ་རེད་པས། དེ་ནས་མི་གཞན་དག་ལ་བཙོང་ན་ཡག་པོ་དྲན་གྱི་རེད་ད། ཟེར་ནས་བཤད་ཙང་མི་ཚང་མ་གད་མོ་ཤོར་བྱས་ཧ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 ་འདི་དངོས་གནས་རེད་དངོས་གནས་རེད་ལབ་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་འདོན་ཐེངས་རྗེས་མར་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ཚོས་དགའ་རྟགས་ལའིཀ་སྐྱོན་རོགས་གནང་། མ་ཟད་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ཐོ་འགོད་སབ་སི་ཀ་རེབ་གང་མང་མང་གནང་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་རེད། བྱས་ཙང་རྣམ་པ་ཚོས་དུས་སྟོན་རྗེས་མ་རྣམས་ལམ་སང་ལམ་སང་གཟིགས་ཐུབ་ཡ་ལ་སྟབས་བདེ་བོ་བསྐྲུན་གྱི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་དུས་སྟོན་རྗེས་མ་རྣམས་ལེགས་སྤེལ་ཉེས་འགོག་ཡོང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།